ཕྱི་ལོ་1987ལོ་ནས་བཟུང་ཨ་མི་རི་ཀའི་གཞུང་གི་ཧྥུལ་བྷ་རའིཊ་སློབ་ཡོན་ལས་འཆར་གྱི་ཐོག་ནས་བཙན་བྱོལ་ནང་གི་བོད་མི་ཚོར་ཨ་མི་རི་ཀའི་ནང་སློབ་སྦྱོང་ཆེད་ཡོང་རྒྱུའི་ཆ་རྐྱེན་བསྐྲུན་ཡོད་ཅིང་། རིམ་པས་སློབ་ཡོན་དེ་ཨ་མི་རི་ཀའི་རོགས་དངུལ་ཐེབས་རྩ་ཁང་བརྒྱུད་ནས་གནང་སྲོལ་འགོ་བཙུགས་པ་ནས་བཟུང་སློབ་ཡོན་དེའི་མིང་ལ་ཨ་མི་རི་ཀའི་བོད་མིའི་སློབ་ཡོན་ལས་འཆར་ཞེས་མིང་བསྒྱུར་བྱས་ཡོད་པ་རེད། འོན་ཀྱང་འདས་པའི་ལོ་29འི་སློབ་ཡོན་ལས་འཆར་དེ་བརྒྱུད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་དང་བཙན་བྱོལ་ནང་གི་སློབ་གྲྭ་ཁག་ནས་ཐོན་ཏེ་མཐོ་རིམ་སློབ་གྲྭར་བསྐྱོད་བཞིན་པ་དང་། ཐོན་ཟིན་པ་མང་དག་ཞིག་ལ་ཨ་མི་རི་ཀའི་ནང་ཆེས་མཐོའི་ཤེས་ཡོན་གྱི་ཐད་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཐོབ་ཡོད་པ་རེད། ཕྱི་ལོ་2016གི་བོད་མིའི་སློབ་ཡོན་ལས་འཆར་བརྒྱུད་སློབ་ཕྲུག་11ལ་ཨ་མི་རི་ཀའི་ནང་འབྱོར་ཏེ་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་འདྲ་མིན་གྱི་ནང་སློབ་སྦྱོང་བྱེད་བཞིན་ཡོད་ཅིང་། དེའི་ཁོངས་ནས་བྱང་ཨ་ཡོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་ནང་བུད་མེད་དང་ཕོ་མོ་མ་ནིང་སོགས་མཚོན་རྟགས་ངོས་བཟུང་བྱ་ཕྱོགས་ཀྱི་ཐད་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་པ་ཚེ་རིང་སྐྱིད་ལགས་དང་གླེང་མོལ་ཞུ་གི་ཡིན། ཚེ་རིང་སྐྱིད་ལགས་ནི་རྒྱ་གར་བྱང་ཕྱོགས་ལ་དྭགས་ནང་སྐྱེས་འཚར་བྱུང་བ་དང་། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་ཐོན་ཞིང་མ་དྷ་རཱས་མཐོ་རིམ་སློབ་གྲྭ་ནས་ཐུན་མོང་གཙུག་ལག་སློབ་ཐོན་དང་ལྡི་ལི་མཐོ་རིམ་སློབ་གྲྭ་ནས་དབྱིན་ཡིག་རིག་གནས་ཐོག་གཙུག་ལག་སློབ་དཔོན་གྱི་སློབ་སྦྱོང་གནང་ཡོད་པ་རེད། ཚེ་རིང་སྐྱིད་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། བདེ་ལེགས། ཚེ་རིང་སྐྱིད་ལགས། ད་ཁྱེད་རང་2016གི་ཨ་མི་རི་ཀའི་བོད་མིའི་ད་ལྟ་ཤེས་ཡོན་སློབ་ཡོན་གྱི་ལས་འཆར་འདིའི་ཁོངས་ནས་ད་སློབ་སྦྱོང་གནང་ག་འདུག་ཕེབས་ཡོད་རེད། ཡིན་དུས་ཙམ་པ་ཐོག་མ་དེར་ཁྱེད་རང་ཅིག་གསུངས་དང་། ད་ཁྱེད་རང་གི་ཕ་གིའི་ད་ལྟ་སློབ་སྦྱོང་གནང་ཡ་འདི་བུད་མེད་དང་ཨ་ནི་ད་ཕོ་མོ་མ་ནིང་ག་རེ་ཡིན་མེད་ཀྱི་ཅིག་མཚོན་རྟགས་ངོས་བཟུང་ཡ་གི་སློབ་སྦྱོང་ཅིག་རེད་ཤག་ད་འདི་ག་རེ་རེད་ལིན་ཡ། ད་ལྟ་ངས་ཨ་ཅེ་སློབ་སྦྱོང་བྱས་དེ་མིང་ལ་ཨིན་ཇི་སྒང་ལ་ཞུ་བ་ཡིན་ན་ཨ་ནི་Women and Gender Studies ལབ་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ང་ཚོའི་སྤྱི་ཚོགས་ནང་ལ་ད་misconception ལབ་རེད། ག་ལབ་གོ་ནོར་ཤུགས་ཆེན་པོ་ཞིག་ག་རེ་ཐེབས་ཟེར་ན། ཨ་ནི་ང་རང་ཡི་ཚིག་འོག་དེ་ནང་ལ་ནམ་རྒྱུན་ང་ཚོའི་བུད་མེད་དང་བུད་མེད་སློབ་སྦྱོང་ལབ་དུས་ཙམ་པ་ལ་ཨ་ནི་བུད་མེད་གཅིག་པོའི་གི་བུད་མེད་ཀྱི་right དང་ཨ་ནི་བུད་མེད་ཀྱི་ཐོབ་ཐང་གི་འཐབ་རྩོད་ཆེད་དུ་སློབ་སྦྱོང་ཡོད་རྒྱུ་དང་ཨ་འདྲ་འདྲ་བོ་ལ་ཤུགས་ཆེན་པོ་ཞིག་ཁོང་ཚོས་མང་ཆེ་བརྩི་བོར་བ། དེ་བཞིན་ངས་དེ་ནོར་ཤག་བསམ་ཟེར། ག་ལབ་ན། ང་ཚོ་དེ་ལ་ད་ད་ལྟ་ང་རང་ལ་སློབ་སྦྱོང་དེ་ལ་ངོ་སྤྲོད་བྱེད་ཚར་ཟིན་དུས་ཙམ་པ་ལ་ཨ་ནི་སློབ་སྦྱོང་འདི་ནང་ལ་ཨ་ནི་ཤུགས་ཆེན་པོ་ཞིག་ག་རེ་ལབ་དགོས་ལབ་ན། སྤྱི་ཚོགས་ནང་ལ་འགྲོ་སྟངས་ག་འདྲ་ཡིན་མིན། ཨ་ནི་སྤྱི་ཚོགས་ཀྱི་བརྒྱུད་ནས་ཨ་ནི་ཕོ་དང་མོ་ལབ་དེ་བཟོ་བ་དང་། ཨ་ནི་དཔེ་མཚོན་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདྲ་བོ་བྱས་ན་gender ལབ་དུས་ཙམ་པ་ལ་ཕོ་དང་མོ་མ་གཞི་མེད་པ། ཨ་ནི་ཕྱིས་སུ་ད་ང་ཚོ་transgender དང་gay དང་འདྲ་ཕྱིས་སུ་སླེབས་ཡོད་རེད། མ་གཞི་སྤྱིར་བཏང་གི་ང་ཚོ་gender ལབ་དུས་ཙམ་པ་ལ་ཕོ་མོ་ལབ་ནས་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་འདི་ང་ཚོ་རིག་གཞུང་གཞན་པ། culture གཞན་པ་དཔེ་མཚོན་ན་Western society ནང་སླེབས་པ་ཡིན་ན། ནུབ་ཕྱོགས་ཀྱི་རིག་གཞུང་འདྲ་བོ་བྱས་ན། ནུབ་ཕྱོགས་ཀྱི་རིག་གཞུང་འདྲ་བོ་ཡིན་ན་ཨ་ནི་དཔེ་མ་འདྲ་རེད་ཤག་ག་ལབ་ན་ང་ཚོ་དེ་ལ་ཨ་ནི་gender ལབ་དུས་ཙམ་པ་ལ་ཨ་ནི་ཕོ་མོ་གཅིག་པོ་ལ་མེད་པ་བྱས། ཨ་ནི་ད་ལྟ་transgender ཨ་ནི་gay lesbian ཨ་ནི་དེ་ཚོ་ཚང་མ་ལ་ང་ཚོས་དོ་སྣང་བྱེད་དགོས་ཀྱི་སློབ་ཚན་ཞིག་རེད། ག་ལབ་ན་ཨ་ནི་gender ལབ་དུས་ཙམ་པ་ལ་དེ་སྤྱི་ཚོགས་ཀྱིས་བཟོ་བཞག་པའི་ཅིག་སློབ་སྦྱོང་རེད། མ་གཞི་གི་དེ་ང་ཚོས་སྐྱེས་དུས་ཙམ་པ་ལ་བུ་མོ་ལབ་ན་ཨ་འདྲ་ཞན་པ་དང་བུ་ལབ་ན་དེ་ཡག་ག་དེ་ཚོ་ཚང་མ་སྤྱི་ཚོགས་ཀྱིས་བཟོ་བཞག་པའི་སློབ་སྦྱོང་ཡིན་ཙམ་པ་དེ་སྤྱི་ཚོགས་ཀྱི་སློབ་སྦྱོང་ཞིག་རེད། ཨ་ནི་ད་ལྟ་ང་རང་སྤྱིར་བཏང་གི་ད་ཁ་སང་དེ་སྦྱངས་ཚར་ནས་ཊརམ་ཅིག་ད་གལ་ཆེན་པོ་མཐོང་སོང་། དེ་ཨིན་སྐད་ནང་ཞུ་བ་ཡིན་ན་interdisciplinary ལབ་ཀྱི་འདུག་ར། ཨ་ནི་བོད་སྐད་ནང་ལ་ད་འདི་ཞུ་བ་ཡིན་ན་ཨ་འདྲ་ང་ཚོ་ཤིང་སྡོང་འདྲ་བོ་ཞིག་ན་ཨ་ནི་ཤིང་སྡོང་འདི་གི་བརྒྱུད་ནས་ཨ་ནི་ཡན་ལག་མང་པོ་ཡོད་ད། ཨ་ནི་Women Studies དེ་གི་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ག་ལ་སློབ་ཚན་གཞན་པ་མཉམ་དུ་ལ་འབྲེལ་བ་ཡོད་པ་དང་། ཨ་ནི་འདི་བུད་མེད་གཅིག་པོ་ལ་མེད་པ་བྱས། ཨ་ནི་སྤྱི་ཚོགས་ཁོ་རང་གི་ཆགས་སྟངས་ཆགས་ཚུལ་དང་། ཨ་ནི་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་འགྲོ་ཚུལ་དེ་དེ་ཚོ་ཚང་མ་གི་མཉམ་དུ་ལ་དོ་སྣང་བྱེད་དགོས་རེད། ཨ་ལས་འདི་ཚེ་རིང་སྐྱིད་ལགས་འདི་གསུང་དུས་ཙམ་པ་དཔེར་ན་ཁྱེད་རང་གིས་ད་ལྟ་འདིའི་གོང་ལ་ཡ་འདི་གསུངས་སོང་། ད་བོད་པའི་ཐ་སྙད་སྤྱི་བཏང་གི་སྤྱི་ཚོགས་ཀྱི་ཐ་སྙད་རྒྱུན་མཁོའི་ཐ་སྙད་ནང་ཆ་བཞག་པ་ཡིན་ན་gender ཟེར་ཡ་ད་དབྱིན་ཇིའི་ཚིག་ནང་ཕར་བསྒྱུར་བ་ཡིན་ན། དབྱིན་ཇིའི་ཚིག་དེ་བོད་སྐད་ནང་བསྒྱུར་བ་ཡིན་ན། ཅིག་ད་ལྟ་ཚིག་མཛོད་དེ་ཚོའི་ནང་ལ་ཡ་ཕོ་མོའི་དབྱེ་བ་ངོས་བཟུང་ཡ་སོགས་པ་དང་དེ་འདྲ་འདུག་སྤྱི་བཏང་ད་ལྟ་ནང་ཆོས་ཀྱི་ནང་ལོགས་རེད། ཐ་སྙད་བོད་པའི་ཐ་སྙད་ནང་ལོགས་ལ་ཡ་རིགས་གསུམ་ཅིག་ད་ཕྱེ་གི་འདུག་ཕོ་མོ་མ་ནིང་ཟེར་ཡ་ཅིག་ད་ད་ལྟ་དབྱིན་ཇིའི་ཁྱེད་རང་གསུངས་པ་ནང་བཞིན་gender ཟེར་ཡ་འདིའི་ཚིག་འདི་སྤྱི་ཚོགས་རང་གིས་བཟོས་བཞག་པའི་ད་ཐ་སྙད་ཅིག་ཡིན་དུས་ཙམ་པ། སྤྱི་ཚོགས་འདི་ནང་དཔེར་ན་དེང་སང་ནུབ་ཕྱོགས་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་ད་ཕོ་དང་མོ་ཡིན་པ་བྱས། ཁྱད་པར་འདི་ག་transgender ཟེར་དུས་ཙམ་པ། ཕོ་ཡིན་ན་ཡང་ ཅིག་བུད་མེད་ཀྱི་ཆས་གོས་སྤྲས་ཡ་དང་། བུད་མེད་ཡིན་ན་ཡང་ཁྱོ་གའི་ཆས་གོས་སྤྲས་ཡ། སོ་སོའི་བསམ་བློའི་རང་དབང་གི་ཐོག་ནས་རང་ཉིད་ཅིག་བུད་མེད་ཡིན་པའི་ཅིག་མཚན་མ་དང་འདི་འདྲས་ཀྱི་ཐོག་ནས་བུད་མེད་ཡིན་པ་ཡིན་ནའི་བསམ་བློའི་ནང་ལ་ཡ་ཡང་ཁྱོ་ག་ཡིན་བསམ་བསམ་དང་། ཡང་བསམ་བློའི་ནང་ལ་ཡ་བུད་མེད་ཡིན་བསམ་བསམ་འདི་འདྲས་ཀྱི་ཁྱད་པར་དང་། ཨ་ནི་ཅིག་ཕོ་དང་ཕོ་ཅིག་ལུས་འབྲེལ་གྱི་རྣམ་པའི་ཐོག་ནས་འབྲེལ་བ་ཡོང་ཡ། ཅིག་ད་ག་རང་ཡང་ཅིག་འཚོ་བའི་ཐོག་ནས་འདི་འདྲས་མོ་དང་མོ་ཡིན་ན་ཡང་འདི་འདྲས་ཀྱི་ཅིག་ད་དེང་སང་ནུབ་ཕྱོགས་ནང་ལ་ཚད་མཐོ་པོ་སླེབས་ནས་བཟའ་ཚང་ཆགས་ཡ་འདི་འདྲས་ཀྱི་གནས་ཚུལ་ཡོད་རེད། ད་འདི་འདྲས་ཀྱི་རེད་ཤག་ཡིན་དུས་ཙམ་པ་དཔེར་ན་འདིའི་སློབ་སྦྱོང་གནང་ནས་དཔེར་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་ང་ཚོའི་ཨ་མཆོག་ལ་གོ་ཡོང་དུས་ཙམ་པ་བུད་མེད་ཀྱི་གནད་དོན་ཐོག་ལ་སློབ་སྦྱོང་གནང་གི་ཡོད་རེད་ཟེར་དུས་ཙམ་པ་ལམ་སང་ཅིག་གི་བུད་མེད་ཀྱི་ཐོབ་ཐང་རྩོད་ཡ་དང་འདི་འདྲས་ཡིན་པའི་བཟོ་འདྲ། ད་ཕལ་ཆེར་འདི་འདྲས་མིན་པ་རེད་བ། ཁྱེད་རང་གསུང་དུས་ཙམ་པ་སྤྱི་ཚོགས་རང་གི་རྒྱ་ཁྱབ་ཀྱི་གནས་ཚུལ་བྱེད་དུས་ཙམ་པ་ཅིག་ངེས་པར་དུ་བུད་མེད་གཅིག་པོ་གི་ཐོབ་ཐང་རྩོད་ཡ་འདི་འདྲས་ཡིན་ས་མ་རེད་བ། ད་ངས་འོན་ཏེ་ང་ཚོས་ད་ལྟ་ངས་སྔོན་ལབ་པ་ནང་བཞིན་རེད། ང་ཚོ་གོ་ནོར་ཐེབས་རྒྱུ་འདྲ་ཞིག་རེད་ཤག་ག་ཅི་ལབ་ན་འདི་ད་ལྟ་ངས་སློབ་སྦྱོང་བྱ་ཡ་དེ་Women Studies ལབ་ནས་དམིགས་བསལ་Women སྟོན་རྒྱུ་དེ་ག་ཅི་ཡིན་ལབ་ན་ང་ཚོའི་སྤྱི་ཚོགས་ཀྱི་ཆགས་ཚུལ་ནང་ཁོ་རང་ལ་བུ་མོ་ལབ་དུས་ཙམ་པ་ལ་ཨ་ནི་བུད་མེད་དེ་དེ་ཞན་པ་དང་། སྤྱི་ཚོགས་ང་ཚོ་བོད་པ་གཅིག་པུ་མེད་པ་བྱས་སྤྱི་ཚོགས་སྤྱིར་བཏང་གི་འཛམ་གླིང་ནང་ཁོ་རང་ཆགས་ཚུལ་ནང་དེ་འདྲ་ཡོད་དུས་ཙམ་པ་ཨ་ནི་ག་ལབ་རེད། འདི་gender ལབ་དེ་social construction སྤྱི་ཚོགས་ཀྱི་བཟོ་བཞག་པ་ཞིག་ཡིན་དུས་ཙམ་པ་ལ་ཨ་ནི་འདི་ང་ཚོ་གལ་སྲིད་བྱུང་སྟངས་བྱུང་རིམ་འདི་ག་འདྲས་ནང་ལོགས་གཙོ་བོ་དང་མའི་foundation གཞི་རྩ་དེ་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་བྱས་ནས་ག་རེ་ཟ་བུ་མོ་ལ་དམན་པ་རེད། བུ་ལ་ཡག་པ་དེ་ཚོ་ཚང་མ་གི་དབྱེ་འབྱེད་དེ་རང་བཞིན་མེད་པ་ཆགས་ཡོད་བསམ་གྱི་འདུག་འདི་སློབ་སྦྱོང་ཁོ་རང་ད་རང་དང་མའི་གཙོ་བོ་དེ་འདི་ལབ་དགོས་རེད། ཚེ་སྐྱིད་ལགས། འདི་འདྲ་ཡིན་དུས་ཙམ་པ་དཔེར་ན་ད་ཁྱེད་རང་ད་ལྟ་Masters གཙུག་ལག་སློབ་ཡོན་གྱི་སློབ་སྦྱོང་གནང་གི་ཡོད་རེད། འདི་ཚར་བ་ཡིན་ན་མི་སྤྱིར་བཏང་ཁ་སོར་ད་ཚན་རིག་པ་སོར་ཅིག་ཡིན་ན་སྨན་པའི་ལམ་ཁ་བྱེད་ཡ་དང་སྨན་ཞབས་པ་བྱེད་ཡ་དང་ཞིབ་འཇུག་ཡང་ད་ག་རང་གི་ཐོག་ལ་ཞིབ་འཇུག་བྱེད་ཡ་དང་འབུམ་རམས་པ་བྱེད་ཡ་ལ་སོགས་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཕྱིན་པ་ཡིན་ན་ད་ཅིག་གི་བཟོ་གྲྭ་ཆེན་པོ་དེ་འདྲ་སྨན་གྱི་བཟོ་གྲྭ་དེ་འདྲ་ནང་ལས་ཀ་བྱེད་ཡ་ཨེམ་ཆི་བྱེད་ཡ་ལ་སོགས་པ་ད་ཁོ་ཐབས་ལམ་མང་པོ་ཞིག་དང་། ཁྱེད་རང་གིས་འདི་སློབ་སྦྱོང་གནང་ནས་ཅིག་མི་ཚེའི་མདུན་ལམ་ཞིག་འཚོལ་དགོས་ཡོད་ན་སློབ་སྦྱོང་གནང་ས་ག་པར་ཡོད་རེད། ག་པར་ག་རེ་ཟེར་རེད། ལས་ཀ་བྱེད་ས་ག་པར་ཡོད་རེད། ག་རེ་གཞི་ཡུལ་ག་འདྲས་ཅིག་གི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་རེད། ད་དེ་དཔེར་ཆ་བཞག་ན་ང་ཚོ་ད་དེ་ང་རང་སློབ་སྦྱོང་འདི་སྦྱངས་ནས་ཨ་ནི་ལས་ཀ་སྒང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བསམ་བཏང་བ་ཡིན་ན་ད་ལྟ་འདྲ་བོ་ཞིག་ན་ཨ་ནི་དཔེ་ཉུང་ཉུང་རེད། བསམ་གཅིག་བཏང་བ་ཡིན་ན་རེད་བ། ཨ་ནི་ག་ལབ་ན་ད་ལྟ་ད་ཕྱིས་སུ་ང་ཚོ་ད་ལྟ་2008ལོ་ལ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་གྱི་སྡེ་ཚན་འགོ་བཙུགས་པ་འདྲ་བོ་དང་ཨ་ནི་དབུས་བོད་མི་གཞོན་ནུ་དབུས་བུད་མེད་TWA ཡ་འོ་འདི་ཚོ་ནང་ལ་ལས་བྱེད་བུད་མེད་ལྷན་ཚོགས་དེ་ཚོ། བུད་མེད་ལྷན་ཚོགས། འོ་དེ་ཚོ་ང་ཚོ་ད་སྡིངས་ཆ་ཞིག་རེད་བསམ་གྱི་འདུག་ར། ལས་བྱེད་ཡ་གི་ག་ཅི་ལབ་ན་ད་ལྟ་དམིགས་བསལ་གྱི་ང་འདི་འགྲོ་ནས་ཨ་ནི་ལས་དེ་འདྲ་བྱེད་ཡིན་ལབ་ཡ་གི་ད་ལྟ་ང་རང་འདི་གདེང་ཚོད་མི་འདུག་ར། ཡིན་ནའི་ད་དེ་ཚོ་སྡིངས་ཆ་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ག་ལབ་ར་ང་ཚོ་སྤྱི་ཚོགས་ནང་ལ་ཟབ་སྦྱོང་སྤེལ་ཡ་འདྲ་བོ་ད་སྤྱིར་བཏང་གི་ད་སློབ་སྦྱོང་སྤྲད་ཞུ་ཡ་སློབ་སྦྱོང་དེ་ཆུང་ཆུང་ནས་སློབ་གྲྭ་ནས་ང་ཚོ་གཞི་རྩ་ནས་སློབ་སྦྱོང་སྤྲད་ཞུ་ཡ་ག་ལབ་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཔེ་འདི་ཤུགས་ཆེན་པོ་དཔེ་འདུག་ག་ལབ་ན། བུ་མོ་རེད་ལབ་དུས་ཙམ་པ་ལ་ཨ་ནི་དེ་འདྲའི་དེ་འོ་རེད། དེ་འདྲའི་བྱེད་འོ་རེད། བུ་མོ་རེད། ཨ་ནི་བྱས་ཙང་ང་ཚོ་སྤྱིར་བཏང་གི་བུ་མོ་གི་ག་ལབ་རེད་སློབ་སྦྱོང་བྱེད་ཀྱི་གནས་ཚད་དེ་དཔེ་མཐོན་པོ་ཡོད་རེད། ཡིན་ནའི་ཕྱིས་སུ་ང་ཚོ་ད་གང་ལ་ལས་ཀ་བྱེད་ཡ་ལབ་དུས་ཙམ་པ་དང་ཨ་ནི་ཤུགས་ཆེན་པོ་འགན་དང་ཐག་གཅོད་བྱེད་མཁན་ལ་བལྟས་དུས་ཙམ་པ་ལ་ཨ་ནི་བུ་མོ་གི་ཞེ་དྲག་སྐུ་ཚབ་མི་འདུག་ཨ། ཨ་ནི་ང་འོ་འདི་དང་ཤོས་ཁོ་རང་འདི་གཞི་རྩ་ལ་གཞི་རྩ་ནས་སློབ་སྦྱོང་བཏང་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ག་ལབ་ཚེ་རིང་སྐྱིད་ལགས། ད་ཡང་ཁྱེད་རང་འདི་གསུང་དུས་ཙམ་པ་དཔེར་ན་ཁྱེད་རང་རྒྱ་གར་ལ་ཡ་འཚར་ལོངས་བྱུང་བ་རེད། ད་འདི་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་རྒྱ་གར་ནང་ལོགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་རེད། ད་ནང་བཞིན་ཡང་དཀྱིལ་ཤར་ཡུལ་གྲུ། Middle East། ཁ་ཆེ་ཡུལ་གྲུ་འདི་ཚོའི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་འདི་འདྲས་བསམ་བློ་བཏང་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་བུད་མེད་ལ་ལྟ་སྟངས་དེ་འདི་ག་ཙམ་དམའ་པོ་རེད་པས། ཨོ་ད་འདི་ཡ་ངས་ང་རང་གི་བསམ་ཚུལ་རེད། ད་འདི་ང་ཡང་ཤུགས་ཆེན་པོ་ལབ་ཡོད། ག་ལབ་ན་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་ཕོ་མོ་འདྲ་མཉམ་རེད། དཔེར་ན་ཆ་བཞག་ན་རྒྱ་གར་མཉམ་དུ་ཀམ་པེར་བྱེད་པ་དང་ཨ་ནི་ནུབ་ཕྱོགས་ཀྱི་ལུང་པ་གཞན་པ་མཉམ་དུ་ཀམ་པེར་བྱེད་པ་ན་ཨ་ནི་བོད་པ་འདི་ན་ཨ་ནི་འདི་ངས་ད་ང་རང་གི་བསམ་ཚུལ་ལ་ག་རེ་མཐོང་གི་འདུག་ལབ་ན་ཕྱོགས་གཅིག་འདི་ད་བཙན་གནོན་དང་བུ་མོ་ལ་བཙན་གནོན་བྱས་དང་ཨ་ནི་ཕྱིའི་དངོས་པོ་ལ་སྟོན་ཡོད་རྒྱུ་གི་ཨ་ནི་བུ་མོ་ལ་ག་ལབ་རེད། ཝའི་ལེན་སི་དང་དེ་འདྲའི་སྒང་ལ་དྲག་སྤྱོད་དེ་འདྲ་རེད། དྲག་སྤྱོད་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་ལ་བེ་སི་བྱས་ནས་དེ་སྐད་ཆ་དེ་ལབ་རྒྱུ་འདྲ་མཐོང་གི་འདུག་ག་ཅི་ལབ་ན་ནང་གི་ནང་སོ་སོའི་ནང་ལ་ཡིན་ན་ཆ་བཞག་པ་ཡིན་ན་ཨ་ནི་བུ་མོ་ཡིན་ན་ཨ་ནི་ཨ་མ་ཡི་ཆུ་ག་ལབ་རེད། ཨ་མ་མོ་རང་ཡི་སྙིང་རྗེ་ཨེ་འདྲ་སྤྱི་ཚོགས་ནང་ལ་འཚར་ལོངས་ཆགས་དུས་ཙམ་པ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་ཤུགས་ཆེན་པོ་ཡོད་རེད། ག་ལབ་ན་འདི་བུ་མོ་རེད། ཨ་ནི་ཁྱོད་ནང་ནས་བུ་མོ་ཡིན་དུས་ཙམ་པ་ལ་སློབ་སྦྱོང་ཡིན་ན་ཡག་བྱེད་འོས་དང་འདི་ཚོ་གཅིག་འདུག་ཨ། སའི་ཀོ་ལོ་ཇི་ཀལ་ང་ཚོ་བསམ་བཏང་ཕྱོགས་ཤིག་འདུག་ཨ། འདི་བསམ་བཏང་ཕྱོགས་ཁོ་རང་གི་བུ་མོ་དེ་དམིགས་ཡུལ་མཐོན་པོ་ཟིན་ཡ་ལ་སྒོ་རྒྱག་རྒྱུ་འདྲ་བོ་དང་། ཨ་ནི་ལས་ཀ་ཡིན་ན་དེ་ལས་ཀ་མ་འདྲ་བྱས་ལ་སྒོ་རྒྱག་རྒྱུ་དེ་དཔེ་ཤུགས་ཆེན་པོ་བསམ་གྱི་འདུག་ང་འདི་ཚོ་དཔེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་མ་འདྲ་བྱས་ལ་དང་མའི་གཞི་རྩ་ཁོ་རང་ནི་སློབ་སྦྱོང་དེ་སྟེར་དགོས་ར། བུ་དང་བུ་མོ་ལ་གཅིག་པ་ཡིན་རྒྱུ་བྱོས་ར། རེད། ད་ཚེ་སྐྱིད་ལགས་ཁྱེད་རང་ཨ་མི་རི་ཀའི་ནང་ལ་ཡ་ད་ལྟ་སློབ་སྦྱོང་བྱས་འགོ་བཙུགས་ཚར་ཚར་རེད། ཡིན་དུས་ཙམ་པ་ད་ལྟ་སློབ་ཡོན་འདི་བོད་མིའི་ཤེས་ཡོན་གྱི་ག་ཚོད་རེད། ད་སློབ་ཡོན་གྱི་ལས་འཆར་ཟེར་ནས་མི་འདུག་ད་ཧྥུལ་བྷ་རའིཊ་སྔོན་མ་ཡིན་ན་ཧྥུལ་བྷ་རའིཊ་འདྲ་བོ་རེད། འདི་འདྲས་ཀྱི་གོ་སྐབས་རག་ནས་ཁྱེད་རང་ལ་ཡ་དམིགས་བསལ་ག་རེ་འདུག་དཔེར་ན་ཨ་མི་རི་ཀའི་ནང་སློབ་སྦྱོང་བྱེད་ཡ་རག་ནས་དེ་སྔ་མ་ཐོབ་པ་གོ་སྐབས་མ་ཐོབ་པ་དེ་འདྲས་ག་རེ་འདུག་གོ་སྐབས་ལབ་ན་ད་དམིགས་བསལ་གྱི་ཁྱད་པར་ག་འདུག་ལབ་ན་ང་རང་འདྲ་ཞིག་ན་རྒྱ་གར་ལ་ད་ལྟ་རབ་འབྱམས་གཙུག་ལག་རབ་འབྱམས་པ་ཞིག་བྱེད་ཚར་བ། Master in English བྱེད་དུས་ཙམ་པ་ལ་ཨ་ནི་དེ་ཕ་ཡུལ་གྱི་ངའི་རབ་འབྱམས་པ་ཞིག་ཡོད་དང་དེ་ལ་སློབ་སྦྱོང་བྱེད་རྒྱུ་གི་ད་སྤྱིར་བཏང་གི་ཌིག་རི་དེ་མིང་གཅིག་པ་རེད་དེ་ཨ་ནི་སློབ་སྦྱོང་བྱེད་སྟངས་ཚང་མ་ལོགས་ཀ་ཤར་བ། ཨ་ནི་དེ་ལ་ང་ཚོ་ཉམས་ཞིབ་དཔེ་མང་པོ་བྱས་འདུག་ཨ་ནི་གལ་ཆེ་ཤོས་དེ་འཛིན་ཁང་གི་ཆགས་སྟངས་ཆགས་ཚུལ་བརྗོད་ར། ཨ་ནི་འཛིན་གྲྭ་ནང་ལ་རྒན་ལགས་དང་ཨ་ནི་སྐུ་ངོ་བར་དུ་ལ་ཨ་ནི་དཔེ་འདི་ཡོད་རེད། དྲི་བ་དྲིས་ལན་དང་མ་གཏོགས་ཀྱི་རྒན་ལགས་ཤེས་དེ་ད་དེ་ཚོ་ང་ཚོ་རྒྱ་གར་ནང་ཤུགས་ཆེན་པོ་ཡོད་དུས་ཙམ་པ་དེ་འདྲའི་ཐོག་ནས་དཔེ་ང་རང་ལ་གོ་སྐབས་བཟང་པོ་ཞིག་བསམ་གྱི་འདུག་རྒན་ལགས་ལ་སོ་སོའི་དོགས་པ་ཡོད་རྒྱུ་ཚང་མ་ཡག་པོ་ལབ་ཐུབ་ཡ་དང་ཨ་ནི་དེ་ལ་ཁོ་ཚོའི་ཨེ་སེ་འདྲ་བོ་ཀློག་ཡ་དེ་དེ་རྒྱུ་ཚང་མ་དཔེ་མ་འདྲ་ཡོད་འདུག་དེ་ཚོ་ང་རང་ལ་ཤུགས་ཆེན་པོ་གི་མ་འདྲ་མཐོང་སོང་། ག་ལ་ན་ང་རང་ཕ་ཡུལ་ནས་མ་སི་ཊར་གྱི་བེག་གྲའུན་ཌི་ཅིག་ཡོད་རེད་བ། ཡིན་དུས་ཙམ་པ་ད་ཁྱེད་རང་དེ་ལ་2016གི་ལོ་ད་ལྟ་ལོ་ཚང་མ་དང་17བཅས་2018བར་དུ་སློབ་སྦྱོང་གནང་ཡོད་རེད་བ། རེད། ལགས་ལགས་སོ། ད་ལྟ་གོང་ལ་ཡང་ང་ཚོས་བཀའ་མོལ་ཞུ་ཡུལ་འདི་ཚེ་རིང་སྐྱིད་ལགས་ཡིན། ཚེ་རིང་སྐྱིད་ལགས་ད་ལྟ་བྱང་ཨ་ཡོ་ཝའི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡང་བུད་མེད་དང་ཨ་ནི་ད་ཕོ་མོ་མ་ནིང་གི་དབྱེ་བ་ངོས་བཟུང་ཚུལ་འདི་འདྲས་ཀྱི་ཤེས་ཡོན་ཅིག་ཡོད་རེད། འདིའི་ཐོག་ལ་ཡང་སློབ་སྦྱོང་གནང་བཞིན་པ་རེད། ཁོ་རང་དེ་ཕེབས་ཡ་འདི་ཨ་མི་རི་ཀའི་བོད་མིའི་སློབ་ཡོན་ལས་འཆར་འདིའི་ཁོངས་ནས་ཕེབས་པ་རེད། 2016ལོ་ལ་ཡང་། ཚེ་རིང་སྐྱིད་ལགས་ང་ཚོའི་ལས་རིམ་ཚོ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་།